བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཏཱ་རེ་དཔལ་མོ། ཏུཏྟཱ་ར་ཡིས་རྒྱུད་ཀྱི་སེམས་མ། ཏུཏྟཱ་ཏུཏྟཱ་ཐམས་ཅད་སྟོན་མ། སྭཱ་ཧཱ་ཡི་གེ་ཕྱག་ན་རབ་སྟོན། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཞལ་གྱིས་བཞེས་ཏེ་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། ཡེ་ཤེས་ཐུགས་རྗེ་ཆེན་པོ་དང་། ཡོན་ཏན་སེམས་དཔའ་ཐུགས་རྗེའི་ཚོགས་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། དེ་ཡི་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་འདིར། བདག་ནི་དེང་ནས་སྲིད་པའི་རྒྱུན་མ་དང་། སྐྱེ་བ་ཞིང་གི་བར་མ་ཆོད་པ་རུ། དེ་རུ་སྐྱེས་ནས་སྣང་བདེ་ཞིང་སྟོང་ཤོག། དེ་ཡི་བདག་གི་སྨོན་ལམ་དག་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། བཛྲ་ཀྲི་ཡ་ཨ་ཝ་བོ་དྷ་ན་ཡེ་སྭཱ་ཧཱ། གང་གི་བློ་གྲོས་དྲི་ངད་སྤྲིན་བྲལ། ཉིན་དང་སྣང་མཐའ་རབ་བསལ་ནས། ཇི་སྙེད་དོན་ཀུན་ཇི་བཞིན་གསལ་བྱེད། ངེད་ཀྱི་ཐུགས་ཀར་གླེགས་བམ་འདི། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐོམས་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་བུ་གཅིག་ལྟ་ཚེ་ཡན་ལག་60་ཡོན་ཏན་སོགས། འགྲོ་དང་སྤྱི་འགྲོ་ཉོན་མོངས་གཉིད་ལོག་ལས་ཀྱི་ལྕགས་སྒྲོག་སྒྲོལ་མཛད་ཅིང་། མ་རིག་མུན་སེལ་དོན་གཉིས་སྨྱུ་གུ་ཇི་སྙེད་སྤྲོས་བྲལ་རལ་གྲི་བསྣམས། གདོད་ནས་དག་ཅིང་ས་བཅུའི་ཚར་གཅོད་ཡོན་ཏན་ལྷུན་གྲུབ་རྒྱལ་སྲས་ཐུབ་པའི་མགོན། བཅུ་དང་12་རྒྱལ་མཚན་དར་ལུགས་མུན་སེལ་འཇམ་པའི་དབྱངས་ལ་འདུད། ཨོཾ་ཨ་ར་པ་ཙ་ཛྙཱ་ན་ཏི་ཏི་ཏི། ཨོཾ་ཨ་ར་པ་ཙ་ཛྙཱ་ན་ཏི་ཏི། ཚེ་འདས་ཁྱོད་ཀྱི་འཁོར་བའང་སྲེག་གིས། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་བུ་ཡི་སྣང་བ་བསྩལ་དུ་གསོལ། གང་གི་ཐུགས་རྗེས་ངེས་བཟུང་ནས། ལྟ་བ་ཐམས་ཅད་སྤོང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ལྷན་རྒྱས་སྐུ་ཁམས་བཟང་། ངའི་མིང་ལ་བསྟན་འཛིན་ཕུན་ཚོགས་ཡིན། ང་དཔལ་ལྡན་སློབ་གྲྭ་འཛིན་གྲྭ་དང་པོ་ཁ་པ་ཡིན། ད་རིང་ངས་དཀའ་གནད་གསལ་བའི་མེ་ལོང་སློབ་ཚན་4་པ་འདི་འབུལ་ལམ་ཞུ་གི་ཡིན། དཀའ་གནད་གསལ་བའི་མེ་ལོང་། དབྱངས་ཅན་དྲུག་པའི་རྡོ་རྗེ་རྩེ། ན་མོ་མ་གྱུར་ཤྲཱི་ཡེ། རྒྱལ་ཀུན་མཁྱེན་པའི་ཡེ་ཤེས་ཀྱིས། གཞོན་ནུ་གཟུགས་ཀྱི་རྣམ་རོལ་པ། རྗེ་བཙུན་བརྟན་པའི་འཁོར་ལོ་དང་། དབྱེར་མེད་བླ་མའི་ཞབས་བཏུད་ནས། མཁས་མཆོག་ཐོན་མིའི་ཚོགས་གཙོ་ལས། བྱུང་བའི་བརྡ་སྤྲོད་ཆེན་མོ་མཆོག། རྟགས་ཀྱི་འཇུག་པའི་སྙིང་པོའི་དོན། མདོར་བསྡུས་ཚིག་གིས་གསལ་བར་བྱ། སྤྱིར་ན་དབྱངས་མོ་གསལ་བྱེད་ཕོ། དེ་ཕྱིར་ཀ་ལི་30་པོ། ཕོ་ཡི་ཡི་གེ་འབའ་ཞིག་ལ། ནང་གསེས་དོན་ཚན་ལྔར་དབྱེ་སྟེ། ཀ་ཆ་ད་བ་ཙ་ན་བུ། ཁ་ཆ་ཐ་བ་ཚ་མ་ནིང་། ག་ཇ་ད་བ་ཛ་ཝ་ཞ་ཟ། ཡ་ས་ན་མོ། ང་ཉ་ན་མ་ཤིན་ཏུ་མོ། ར་ལ་ཧ་འ་མོ་གཤམ་ཏེ། ཨ་ནི་བརྩེགས་མེད་གཅིག་ཀྱང་བྱ། སྔོན་འཇུག་ལྔ་ཡི་བ་ཡིག་པོ། ག་ད་མ་ནི་ང་མོ་ཡིན། མ་ནི་ཤིན་ཏུ་མོ་ཡིན་ནོ། དེ་རྣམས་གང་ལ་གང་འཇུག་ནི། ཕོ་ཡིག་ཕ་ནི་ཀ་ཆ་ད། ཙ་ག་ང་ཇ་ཉ་ད་ན། ཛ་ཞ་ཟ་ར་ཤ་ས་འཇུག་མ་ནིང་ཀ་ནི་ཅ་ཏ་ཙ། ཉ་ད་ན་ཞ་ཟ་ཡ་ཤ། ས་འཇུག་མ་ནིང་ད་ཡིག་ནི། ཀ་པ་ག་བ་ང་མ་འཇུག་མོ་ཡིག་ག་ནི་ག་ཇ་ད། བ་ཙ་ཁ་ཆ་ཐ་བ་ཚར། ཤིན་ཏུ་མོ་ཡིན་བ་ཡིག་ནི། ཁ་ཆ་ཐ་ཙ་ག་ཇ་ད། ཛ་ང་ཉ་ན་རྣམས་ལ་འཇུག་ཇི་ལྟར་འཇུག་པ་ཅི་ཞེ་ན། ཕོ་ནི་སོ་སོ་ཚགས་པར་འཇུག་མ་ནིང་རན་པར་འཇུག་པ་ཡིན། མོ་ནི་ཞན་པའི་ཚུལ་གྱིས་ཏེ། ཤིན་ཏུ་མོ་ནི་ངན་མ་སོ། ཅི་ཕྱིར་འཇུག་པ་ཅི་ཞེ་ན། ཐོག་མར་དེ་ལྟར་ཤེས་དགོས་ཏེ། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡི་དབང་དུ་བྱས་ནས་བྱེད་པོ་དང་། དེ་ཡི་བྱེད་པ་གཉིས་པོ་ནི། དངོས་པོ་བདག་རྐྱེན་བྱ་ཡུལ་དང་། བྱ་བ་གཉིས་པོ་དངོས་པོ་གཞན། དེ་བཞིན་བྱེད་པ་པོ་གཞན། དངོས་སུ་འབྲེལ་མིན་ཇི་ལྟར་ཡང་། བྱ་བ་བྱས་ཟིན་འདས་པ་དང་། བྱ་བ་བྱེད་འགྱུར་མ་འོངས་དང་། བྱེད་བཞིན་པ་ནི་ད་ལྟ་བ། དེ་ཡི་ཕྱིར་དུས་གསུམ་དབྱེ་བས་ནི། བྱེད་ལས་དང་འབྲེལ་ངག་གིས་ནི། སྦྱོར་བ་ཀུན་ལ་ཁྱབ་པ་ཡིན། དག་ཆའི་དབྱེ་བས་དེ་ཙམ་དུ། ཁྱབ་པ་མིན་ཡང་བྱེད་པོ་དང་། བྱ་ཡུལ་དུས་ཕྱིར་དབྱེ་བ་དེ། རྫས་ནི་བདག་གཞན་དང་འབྲེལ་བའི། བྱ་བྱེད་རྣམས་ཀྱང་དེ་ཁོངས་འདུས། དེས་ན་དུས་གསུམ་དུ་དབྱེ་བ། དག་ཆའི་དབྱེ་བས་མ་ཁྱབ་པ། བསྡུ་བའི་དོན་དུ་ཤེས་དགོས་པར་གསུངས་ཀྱང་། སྔོན་འཇུག་ག་ཡི་སྐབས། བྱེད་ལས་ཙམ་དང་འབྲེལ་བ་ཡི། དངོས་པོ་དག་ལའང་འཇུག་པ་མཐོང་། དེ་ལྟར་ཉ་ནི་ཕོ་ཡིག་པ། དཀྲུགས་སོ་ལྟ་བུ་འདས་པ་དང་། སྒྲུབ་བྱེད་བསླབ་དང་བསྒྲུབ་པར་བྱ། ཞེས་སོགས་དངོས་པོ་གཞན་ལ་འཇུག་མ་ནིང་ག་དང་གཉིས་པོ་ནི། སྤྱོད་པ་པོ་དང་སྤྱོད་པར་བྱེད། སྤྱོད་པ་རྒྱུ་དང་དཀྲིས་པ་པོ། དཀྲི་བར་བྱ་ན་དཀྲི་བར་འགྱུར། ཞེས་སོགས་དངོས་པོ་དང་དངོས་དང་། དཀྲི་བྱེད་ཤིང་དང་བཅས་པར་བྱ། དཀྲི་བྱེད་སྣལ་མ་དཀྲི་བར་བྱ། ཞེས་སོགས་དངོས་པོ་ ཞལ་འདོན་དང་སྤྱོད་བཞིན་པ་དང་འབྲི་བཞིན་པ། ཞེས་སོགས་ད་ལྟ་སྒྲུབ་བྱེད་རྒྱུ། མོ་ཡིག་ག་ནི་འཆད་པ་པོ། འཆད་པ་འཆད་དང་འཆད་པར་འགྱུར། ཞེས་སོགས་སྔོན་པོ་དང་སྔོན་དང་འགྲོ་བ་པོ་དང་འགྲོ་བ་བྱེད། ཅེས་སོགས་རྟགས་དོན་འཕེལ་བ་དང་། འཁྱིལ་ལོ་ཞེས་སོགས་ད་ལྟ་དང་འཁྱིལ་བར་འགྱུར་སོགས་མ་འོངས་འཇུག་ཤིན་ཏུ་མོ་ཡི་མ་ཡིག་ནི། དང་ཞེས་དུས་གསུམ་མཉམ་པར་འཇུག་འོན་ཀྱང་བྱེད་པོ་གཞན་ཡོད་དང་འབྲེལ་བའི་དོན་ལ་འ་ཡིག་འཇུག་མེད་པ་ངེས་ཤིང་ཁ་ཏ་ཉུང་། ད་ལྟ་བ་ལ་བ་ཡིག་འཇུག་ཉུང་ཞིག་གོ་ཅན་ད་ལྟ་བར། བས་འཕུལ་མེད་པར་ངེས་པ་ཙམ། གཞན་ཡང་བས་འཕུལ་ཅན་ཕལ་ཆེར་བྱེད་པ་པོ་ནི་ད་ལྟ་དང་བྱ་ཡུལ་མ་འོངས་པར་བསྟུན་ནས་དེ་ལ་བས་འཕུལ་ཡང་འཇུག་ཡོད། ད་ལྟ་བ་ལ་གཉིས་ཀ་མེད། མ་འོངས་འཕུལ་ཡོད་ཡང་འཇུག་མེད། སྐུལ་ཚིག་འཕུལ་མེད་ཡང་འཇུག་ཡོད། སྐབས་འགར་དེ་དང་སྐུལ་ཚིག་ལ་ས་རྐྱང་སྦྱར་བས་འཐུས་པའང་ཡོད། རྗེས་འཇུག་ཡི་གེ་10་པོ་ཡིན། ག་ད་བ་ས་ཞ་རྣམས་པོ། ང་མ་འ་གསུམ་མོ་ཡིན་ཅིང་། ན་ར་ལ་གསུམ་མ་ནིང་སྟེ། མིང་གཞིའི་ཡི་གེ་ཀུན་ལ་འཇུག་ཇི་ལྟར་འཇུག་ཚུལ་གཉིས་ཡིན་ཏེ། དང་པོ་ཕྲ་ཡི་འཇུག་ཚུལ་ནི། ཕོ་ཡིག་ག་ཡིག་ཡང་འཇུག་ཅན། སྐྱེས་བུ་ར་དང་ཕོ་ཡིག་བ། ཡང་འཇུག་ཅན་ནི་སྐྱེས་བུ་འབྲིང་། ག་པ་ཡང་འཇུག་མེད་པ་དང་། ད་སེ་མཐའ་ཅན་ཐ་མ་སྟེ། དྲག་པ་ཕོ་དང་ནང་གསེས་ཀྱི། དྲག་ཞན་བར་མ་གསུམ་དུ་དབྱེ། དེ་བཞིན་ཆེན་པོ་མོ་ལ་ཡང་། ནང་གསེས་དྲག་ཞན་གཉིས་ཡོད་དེ། ང་མ་ཡང་འཇུག་ཅན་མོ་དང་། ང་མ་ཡང་འཇུག་མེད་པ་དང་། འ་མཐའ་ཅན་རྣམས་ཤིན་ཏུ་མོ། བར་མ་མ་ནིང་ན་ར་ལ། ཡང་འཇུག་ཡོད་དམ་མེད་ཀྱང་རུང་། མིང་གཞིའི་ཕོ་ཡིག་མཐར་ཡོད་དང་། མིང་གཞིའི་མ་ནིང་རྗེས་སུ་ནི། ཡང་འཇུག་དང་རྗེས་ཞུགས་པ་ན། དྲག་དང་ཕྲད་པས་དྲག་པར་འགྱུར། མིང་གཞིའི་མོ་ཡིག་རྗེས་སུ་ནི། ཡང་འཇུག་མེད་པར་ཞུགས་པ་ན། ཞན་དང་ཕྲད་པས་ཞན་པར་འགྱུར། དེ་ཉིད་འགྱུར་བ་མ་ནིང་ཡིན། མིང་གཞིའི་མོ་ཡིག་རྗེས་སུ་ནི། ཡང་འཇུག་དང་རྗེས་ཞུགས་པ་ན། དྲག་ཞན་གཉིས་ཀའི་ཆ་ལྡན་ཕྱིར། མཚན་ཉིད་མ་ནིང་ཞེས་སུ་གྲགས། མིང་གཞིའི་མ་ནིང་རྗེས་སུ་ནི། ཡང་འཇུག་མེད་པར་ཞུགས་པ་ན། དྲག་ཞན་གང་དུའང་མི་འགྱུར་བས། མཚན་ཉིད་མ་ནིང་ཞེས་སུ་འདོད། གཉིས་པ་དོན་ལ་གཉིས་ཡོད་པས། སྔ་མ་གང་དག་འགྱུར་བ་ནི། རྗེས་འཇུག་གང་ལ་ཞུགས་པ་ཡི། མིང་མཐའི་གཞན་དང་སོགས་གང་འདོད། ཕལ་ཆེར་མིང་མཐའི་སྔོན་འཇུག་གི། ནུས་པ་སྦྱར་ནས་རྟོགས་པར་བྱ། ཕྱི་མ་ཇི་ལྟར་འགྱུར་བ་ནི། རྗེས་འཇུག་ཕོ་ཡིག་ཕོ་ཡིག་གི། མིང་མཐའ་གཞན་དང་དེ་བཞིན་དུ། མོ་ཡིག་མོ་ཡིག་མིང་མཐའ་དང་། མ་ནིང་གི་ནི་མ་ནིང་དང་། དེ་རྣམས་རྟགས་མཚུངས་མཛད་ཚུལ་ཏེ། བརྗོད་དེ་ཕྲད་མང་ཤིན་ཏུ་མང་། དེ་རྣམས་མིང་མཐའ་དེ་ཉིད་ཀྱི། རྟགས་མཚུངས་པའམ་སྒྲ་མཐུན་པས། རྣམ་དབྱེ་བརྒྱད་དང་སླར་བསྡུ་སོགས། སྔ་མའི་ཤུགས་དང་མཐུན་པར་བྲིས། དེ་དག་ནང་གསེས་གང་བྱུང་ནི། རྣམ་དབྱེའམ་ཕྲད་བཅས་མིང་ཚིག་དེ་ཡི་མཐའ་ཅན་མིང་དོན་ལས་ཤེས་བྱ། དེ་ཡང་ཆོས་དང་ངོ་བོ་ཙམ། བརྗོད་པ་རྣམ་དབྱེ་དང་པོ་སྟེ། དཔེར་ན་བུམ་པ་ཀ་བ་བཞིན། གསལ་བྱེད་བོད་ཀྱི་སྐད་ལ་ཉུང་། ལས་དང་བྱ་ཡུལ་དོན་གཅིག་སྟེ། དེ་ལྟའི་བྱ་བའི་ཡུལ་ཞིག་ལ། བྱ་བ་བྱེད་པར་སྟོན་པ་ལ། གཉིས་པ་ལས་སུ་བྱ་བ་དང་། གཉིས་པའི་ནང་གསེས་དེ་ཉིད་དང་། བཞི་པ་གོ་བྱེད་གསུམ་འདྲ་ཡང་། བྱ་བ་བྱེད་པའི་བྱ་བའི་ཡུལ། དེའམ་དེ་དང་འབྲེལ་བ་ལ། ཕན་ཐོགས་མེད་ན་གཉིས་པ་སྟེ། དཔེར་ན་ཤར་དུ་འགྲོ་ལྟ་བུ། ཕན་ཐོགས་ཡོད་ན་བཞི་པ་སྟེ། དཔེར་ན་སློང་ལ་ཕྱིན་ལྟ་བུ། ཕན་ཐོགས་མེད་ཀྱང་བྱ་ཡུལ་དང་བྱ་བ་ངོ་བོ་གཅིག་ཡིན་ན། གཉིས་པའི་ནང་གསེས་དེ་ཉིད་དང་། དཔེར་ན་ལྷ་རུ་གསལ་ལྟ་བུ། གང་ཞིག་གང་ལས་བརྟེན་པའམ། གནས་དང་ཡོད་པའི་དོན་ཙམ་ལས། བྱ་བ་གཏན་ནས་མི་བྱེད་ན། རྣམ་དབྱེ་བདུན་པ་གནས་གཞི་སྟེ། དཔེར་ན་སྟེང་དུ་མི་ཡོད་ལྟར། ཚེ་སྐབས་གཉིས་དང་དོན་འདྲ་ན། བདུན་པའི་ནང་ཚན་ཚེ་སྐབས་ཏེ། དཔེར་ན་ཆུ་རྟ་ཤར་བ་ན། ཆུ་སྟོད་དུས་ཚོད་ཚུགས་ལྟ་བུ། རྣམ་དབྱེ་དངོས་གཞི་བདུན་པ་དང་། དེ་ཉིད་ཚེ་སྐབས་གསལ་བྱེད་འདྲ། སུ་ར་རུ་དུ་ན་ལ་དུ། ཡན་ཞིག་ཕལ་ཆེར་ལ་སྒྲ་དང་མཐུན་པའི་ལ་དོན་རྣམ་དབྱེའང་ཟེར། འོན་ཀྱང་ན་ལ་དེ་ཉིད་ལ་མི་འཇུག་སྨྲ་བའི་སྒོ་ལས་གསུངས། རྣམ་དབྱེ་གང་ལ་སྦྱོར་ཡུལ་དེ། ངེས་ཀྱང་གང་དུ་བྱ་བ་ཞིག་ཤེས་ན་གསུམ་པ་བྱེད་སྒྲ་སྟེ། དཔེར་ན་བདག་གིས་ཤེས་ལྟ་བུ། བྱ་བ་གཏན་ནས་མི་བྱེད་པར། སྔ་ཕྱིའི་འབྲེལ་བྱེད་ཙམ་སྟོན་ན། རྣམ་དབྱེ་དྲུག་པ་འབྲེལ་སྒྲ་སྟེ། དཔེར་ན་བདག་གི་མིག་ལྟ་བུ། རྣམ་དབྱེ་གསུམ་འཇུག་གསལ་བྱེད་འདྲ། ས་བཏགས་ཡོད་དང་མེད་པ་ཡི། ག་གི་གུ་ཡི་ཡི་ང་ཡི། གང་ཞིག་གང་ལས་བྱུང་བའམ། བྱེད་དང་ལྷུང་བའི་དོན་སྟོན་ན། རྣམ་དབྱེ་ལྔ་པ་འབྱུང་ཁུངས་ཏེ། དཔེར་ན་ཞལ་ནས་ཐོས་ལྟ་བུ། གསལ་བྱེད་སྒྲ་ནི་ནས་ལས་ཏེ། གར་དང་ཐོས་པ་ལྔ་པར་གཏོགས། གཞན་ཡང་ཚིག་དོན་གོང་འོག་ཏུ། བསྡུ་རྒྱུ་ཡོད་ན་བསྡུས་པའི་གྲངས། དང་དང་ཀྱང་ཡང་འང་སོགས་སྦྱོར། རྣམ་གྲངས་དུ་མའི་དོན་སྦྱར་ན། འབྱེད་སྡུད་མཐའ་འཇུག་ཁག་པ་དང་། དག་འདོད་ཡོད་ན་ཐོག་མཐའ་རུ། པ་སྟེ་རྟགས་རྣམས་ཅི་རིགས་འཇུག་རྒྱུན་དུ་གྱུར་པའི་ཚིག་དེས་ཀྱང་། དོན་ལ་སྙེག་པ་ཡོད་ན་སྦྱོར། དེ་བཞིན་བསྟན་བྱ་ལྷག་ཡོད་ན། ལྷག་བཅས་མཐའ་འཇུག་ཚིག་དོན་ནི། རྫོགས་ན་སླར་བསྡུ་མཐའ་རྣམས་སྦྱོར། མགྱོགས་པ་ཅི་བྱེད་འཇུག་ཅེ་ན། མོ་ཡིག་དབྱངས་དང་མིང་ལྡན་ན། ཕོ་ཡིག་གསལ་བྱེད་བརྗོད་མི་ནུས། དེ་ཕྱིར་དབྱངས་ལྔ་བཞི་པ་སྟེ། ཕོ་ཡིག་དབྱངས་ལྡན་དེ་དག་ལའང་རྗེས་འཇུག་10་པོ་མ་ཞུགས་ན། དོན་གྱི་ངོ་བོ་ཙམ་སྟོན་པས། དམིགས་དང་དོན་གྱི་ཁྱད་པར་རྣམས། སྟོན་པའི་ཚིག་དང་དོན་ལྡན་པས། ངག་གི་བརྗོད་པ་ཡུལ་མིན་ཏེ། ཡི་གེའི་ཁོངས་ནས་མིང་བྱུང་ཞིང་། མིང་གི་ཁོངས་ནས་ཚིག་བྱུང་ནས། ཚིག་གི་དོན་རྣམས་སྟོན་པས་སོ། མིང་ཚིག་བརྗོད་པ་མེད་ན་ནི། ཐུན་མོང་ཐུན་མོང་མ་ཡིན་པའི། ཤེས་བྱ་སྟོན་པའང་མེད་པར་འགྱུར། དེ་ཕྱིར་འཕགས་ཡུལ་མཁས་རྣམས་ཀྱིས། རྗེས་སུ་འབྲངས་ནས་གསུངས་པ་འདི། སྐྱེ་བོ་ཀུན་གྱིས་རྟོགས་གྱུར་ཅིག། ཚིག་གི་ཆ་ཙམ་འཆར་ན་ཡང་། དོན་ལ་ཁྱབ་པ་ཤིན་ཏུ་ཆེ། དེ་ཕྱིར་བརྡ་དག་ལ་བརྟེན་ནས། མ་ནོར་དོན་རྣམས་འཚོལ་བར་བྱེད། དེ་དོན་ལ་མི་རྨོངས་རྨོངས་པ་ཡང་། ལོག་སྟེ་མཁས་མིན་གྱིས་དཔྱད་དེ། སྒྲ་བཤད་དོན་ལ་མི་རྨོངས་ཞེས། མཁས་པའི་གསུང་ལ་ཡོངས་སུ་གྲགས། འདི་ལ་མ་སྦྱངས་རྨོངས་ཚོད་ཀྱིས། འཆད་རྩོད་རྩོམ་པའི་གྲྭར་བཅུག་པ། བ་ཀའི་སེང་པགས་གྱོན་པ་བཞིན། ནམ་ཞིག་རྐྱེན་ངན་སེལ་བར་འགྱུར། དེ་ཕྱིར་བློ་གསལ་དོན་གཉེར་རྣམས། རྟགས་འཇུག་དཀའ་གནད་ཟུར་ངེས་ཀུན། གསལ་བར་འཆར་བའི་མེ་ལོང་འདིར། ལ་འུར་ཟིང་མོར་སྐྱོན་དང་བཀལ། འདི་ལ་ནོངས་པའི་ཚོགས་མཆིས་ན། གཟུར་གནས་མཁས་པའི་སྤྱན་སྔར་བཤགས། ཅུང་ཟད་དཔེ་ལས་ཐོབ་པའི་དགེས། ཀུན་གྱིས་འདི་དོན་རྟོགས་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པར་ཤོག། བོད་རང་བཙན་ཐོབ་པར་ཤོག། བོད་གཞིས་བྱེས་མཉམ་དུ་ཡོང་བར་ཤོག། དབུ་མའི་ལམ་བདེན་མཐའ་མགྱོགས་ནས་མྱུར་དུ་གསལ་བར་ཤོག། གོང་ས་མཆོག་ཐུགས་ལ་བྱང་ཆུབ་ཀྱི་སེམས་གང་ཡོད་པ་དེ་ང་རང་ལ་གཅིག་པ་གཅིག་རྐྱང་ཞིག་སྐྱེ་བར་ཤོག། སྐྱེ་བ་ཚེ་རབས་ནས་ཚེ་རབས་ཀྱི་བར་དུ་གོང་ས་མཆོག་རྗེས་སུ་དྲན་པར་ཤོག། གོང་ས་མཆོག་སྐུ་ཚེ་ལ་བར་ཆད་མ་ཡོང་བར་ཤོག། ང་ཡི་གེ་ཡག་པོ་སྦྱང་གི་ཡིན། ང་ཡི་གེ་ཡག་པོ་ཀློག་གི་ཡིན། ང་ཡི་གེ་ཡག་པོ་འབྲི་གི་ཡིན། ང་ཨ་ཕ་དང་ཨ་མ་གི་ཁ་ལ་ཉན་པོ་བྱེད་ཀྱི་ཡིན། ང་རྫུན་མ་བཤད་ཀྱི་མེད། ང་རྐུན་མ་རྒྱག་གི་མེད། ང་དྲང་པོ་བྱེད་ཀྱི་ཡིན། ང་མི་སྐྱོ་བོ་དང་ཉམ་ཆུང་ལ་རོགས་པ་བྱེད་ཀྱི་ཡིན། ང་སེམས་པ་བཟང་པོ་བྱེད་ཀྱི་ཡིན། དྲིན་ཅན་ཕ་མ་གཉིས་ཀྱི་དྲིན་ལན་འཁོར་བར་ཤོག། ང་ཆུང་བ་ལ་བྱམས་སྐྱོང་དང་རྒན་པ་ལ་གུས་ཞབས་བྱེད་ཀྱི་ཡིན། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཚེ་རིང་ལོ་བརྒྱ་དགའ་ཤོག། ཨ་ཕ་ཚེ་རིང་ལོ་བརྒྱ་དགའ་ཤོག། ཨ་མ་ཚེ་རིང་ལོ་བརྒྱ་དགའ་ཤོག། གཅུང་མོ་ཡིད་འཕྲོག་ཚེ་རིང་ལོ་བརྒྱ་དགའ་ཤོག།